ལགས་སོ། ཉི་ཧོང་ཐར་པའི་ལམ་སྟོན་གུ་རུབ་ཅད་ཀ་ནང་ཀ་ཞུགས་མཁན་ནི་སྤུན་ཆ་བག་ཐམས་ཅད་ཀ་རང་ནོང་དག་པ་ཐུར་ག་ཚིང་ངེ་སྐུ་གཟུགས་བཟང་པོ་དང་ནི་བཅར་ཆ་དང་ནི་ཞུ་ལེ། ནི་ཨོམ་ཇི་ཐི་ནོང་དུས་ཚོད་དུར་ནོང་པའི་ག་སྐབས་ཀ་ནི་ཐར་པའི་ལམ་སྟོན་གུ་རུབ་ཅད་ཀ་ནང་ཀ་ཞུགས་མཁན་ནི་ཆོས་གྲོགས་བག་ག་ནི་ཅི་ཀུན་བཟང་བླ་མའི་ཞལ་ལུང་ག་ཆོས་ཁྲིད་ག་རིམ་པ་ག་ཏིག་དང་དུ་ཞུན་ཕི་བའི་ཨ་ནི་སྐྱབས་ཆོ་བ་ཅ་ཐམས་ཅད་ཀྱི་རང་ལེགས་པར་ཉན་སེ་གནང་དུ་མེད་དང་ནི་རེ་བ་ཨན་ཅ་དང་ནི་ཞུ་ལེ། ནི་ཨོམ་ཀུན་བཟང་བླ་མའི་ཞལ་ལུང་དང་ནི་དཔེ་ཆ་ག་མཚན་ཞུ་ཀུན་བཟང་བླ་མའི་ཞལ་ལུང་དང་ནི་ཞུ་ན་དང་ཞུ་ལེ། ནི་ཨོམ་ཀུན་བཟང་བླ་མའི་ཞལ་ལུང་ག་དཔེ་ཆ་ཁེ་པོ་ཁེ་ཨེ་ཏེན་འབྲུག་རྒྱལ་ཁབ་ཀ་ནང་ཀ་གིན་ཐ་རང་དེ་ནི་བུ་དྲ་འདུག་བོད་གངས་ཅན་ལྗོངས་ཀ་གིན་ཐ་རང་དེ་ནི་བུ་དྲ་འདུག་རྒྱ་གར་འཕགས་པའི་ཡུལ་ཀ་གིན་ཐ་རང་དེ་ནི་བུ་དྲ་འདུག་ནེ་པཱལ་ནང་ཀ་གིན་ཐ་རང་དེ་ནི་བུ་དྲ་འདུག་གང་ལྟར་ཀྱང་མདོར་ན། ནང་པ་སངས་རྒྱས་པ་ཆོས་ཀ་བསྟན་པ་ཁེ་པོ་ཨོ་ག་དར་བ་ཅ་མོ་འོ་ན་དར་ས་ག་ས་ཆ་ནང་ཐམས་ཅད་ཀ་རང་ཀུན་བཟང་བླ་མའི་ཞལ་ལུང་དང་ཁན་ཁེ་པོ་ཁེ་སྐད་གྲགས་ཆོ་བ་ཐུར་དང་མིང་གཏམ་ཆོ་བ་ཐུར། གནམ་མེད་ས་མེད་རྩ་ཆེ་ལུ་ག་དཔེ་ཆ་ཐུར་གི་ལ་དང་ནི་ཞུ་ལེ། ནི་འུ་ནུ་ལྟ་བུ་རྩ་ཆེ་ལུ་ག་དཔེ་ཆ་ཁེ་པོ་ཡོད་ཤུ་ཨི་བི་གི་མཛད་ནི་གནང་མ་གི་ལ་ཡ་དག་ཐ་དེ་ནི་ལ་བོད་གངས་ཅན་ག་ལྗོངས་ག་འཁྲུངས་མ་ག་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ག་གི་མཛད་གནང་མ་གི་ལ་དང་ནི་ཞུ་ལེ། ནི་ཨོམ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ག་སྐུ་པར་ཁེ་ནི་ཅི་ཨོ་མ་གུམ་གུམ་ཕི་ཐ་བ་ཅ། ནེ་བག་ཐམས་ཅད་ཀྱི་རང་ལེགས་པ་རང་གཟིགས་ནི་གནང་ཤོག་དང་ནི་ཞུན་ཅ། ནི་ཨོམ་ཅི་ཐི་ནོང་རྫ་དཔལ་སྤྲུལ་རིན་པོ་ཆེ་ག་སྐུ་པར་ཕི་བ་ཙམ་ཐུར་གི་ལ། ནི་ཨོམ་སོ་ངོ་བག་གི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་ཁེ་ཧང་ག་སྤྲུལ་པ་གི་ལ་མོ། བླ་མ་ཧང་གི་བྱིན་གྱིས་བརླབས་པ་གི་ལ་མོ། རོགས་རྩ་ཆེ་ལུ་གི་ལི་ཁེ་བ་རྒྱུ་མཚན་ཧང་གི་ལ་མོ། རོགས་ཀྱི་རྩམ་ཐང་ཀུན་བཟང་བླ་མའི་ཞལ་ལུང་ཁེ་པོ་རྩ་ཆེ་ལུ་ཙི་ལི་ཁེ་བ་རྒྱུ་མཚན་ཧང་གི་ལ་མོ་ལ་ཏན་ཏན་རང་མཁྱེན་མ་ཀ་ལུ་ཆོ་དུ་ད་ནི་ཞུན་ཅ། ཀུན་བཟང་བླ་མའི་ཞལ་ལུང་ད་ཁན་ཆེ་རྩ་ཆེ་ལུ་གི་བ་ཧ་གོ་ལེ་མཁྱེན་ཐང་དེ་ནི་ལ་གོ་པ་རང་ཀུན་བཟང་བླ་མའི་ཞལ་ལུང་མཛད་མཁན་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་ཁེ་གུ་མེ་ལེ་ཁེ་ལེ། རྫ་དཔལ་སྤྲུལ་རིན་པོ་ཆེ་ཁེ་པོ་ཁེ་རྩ་ཆེ་ལུ་གི་བ་ག་ཧ་གོ་ལེ་མཁྱེན་ཐང་དེ་ནི་ལ་གོ་པ་རང་རྫ་དཔལ་སྤྲུལ་རིན་པོ་ཆེ་ག་རྣམ་ཐར་ཁེ་པོ་ཧེ་ཏན་ཏན་རང་ལེགས་པ་རང་མཁྱེན་མེ་ཁེ་ལེ། འོ་ཉེ་ཨ་དེ་གི་ཅི་ཐི་ནོང་རྣམ་ཐར་ཞུ་ཉིན་ཨ་དེ་གི་ཅི་ཐི་ནོང་སྤུན་ཆ་བག་ག་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ག་རྣམ་ཐར་ཁེ་པོ་ཁེ་མདོར་བསྡུས་ཐུར་ནི་ཅི་ཞུན་ཕི་བེ་ཐམས་ཅད་ཀྱི་རང་ལེགས་པ་རང་ཉན་སེ་གནང་ཤོག་ད་ནི་ཞུན་ཅ། ནི་ཨོམ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་ཁེ་སྤྱི་ལོ་1808ག་སྐུ་འཁྲུངས་མ་གི་ཡོད་ལ་ད་ནི་ཞུ་ལེ། རྫ་དཔལ་སྤྲུལ་རིན་པོ་ཆེ་སྤྱི་ལོ་1808ག་ནི་སྐུ་འཁྲུངས་མ་ལ་ད་ནི་ཞུ་ལེ། སྐུ་འཁྲུངས་མའི་ས་ཆ་ཤོ་ཨོ་ག་འཁྲུངས་མ་ཡ་དང་ནི་ལ་བོད་ག་འཁྲུངས་མ་ལ་ད་ཞུ་ལེ། བོད་གནམ་མེད་ས་མེད་ས་ཆ་ཆེ་ལུ་ཅ་དེ་གི་ནི་བུ་མདོ་དབུས་ཁམས་གསུམ་དང་ནི་ཨ་མདོ། དབུས་གཙང་། ཁམས་དང་ནི་ས་ཆ་རིགས་གསུམ་ག་ནང་གི་ཁམས་རྫ་ཆུ་དག་ས་ག་ས་ཆ་ག་སྤྱི་ལོ་1808ག་ལོ་ག་རྫ་དཔལ་སྤྲུལ་རིན་པོ་ཆེ་བོད་ག་སྐུ་འཁྲུངས་མ་ལ་ད་ནི་ཞུན་ཅ། ནི་རྫ་དཔལ་སྤྲུལ་རིན་པོ་ཆེ་སྐུ་འཁྲུངས་ནི་འོག་རྩ་ཟེ་མོང་ཨ་ནི་བཞུགས་པའི་ག་སྐབས་ཀ་ནི་ཨ་བསྟན་པ་ཀ་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་དང་པོ་འཇིགས་མེད་འཕྲིན་ལས་འོད་ཟེར་ད་ཁན་བུ་འོ་ན་ག་སྐབས་ཀ་བོད་ག་བཞུགས་པ་ཅ་ག་གི་ཡོད་ལ། ནི་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་དང་པོ་འཇིགས་མེད་འཕྲིན་ལས་འོད་ཟེར་གྱི་ནི་འོ་ནི་གི་ཐུགས་བརྟག་གཟིགས་པ་སྐབས་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་ཁེ་ཤོ་བླ་མ་བསམ་གཏན་ཕུན་ཚོགས་ད་ཁན་ག་སྤྲུལ་སྐུ་གི་ཡོད་ལ་དང་ནི་ངོས་འཛིན་གནང་མ་གི་ཡོད་ལ་ད་ཞུ་ལེ། མཁྱེན་ལ་ཡོད་དུ་སྤུན་ཆ་བག་གི། རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་དང་པོ་འཇིགས་མེད་འཕྲིན་ལས་འོད་ཟེར་ད་ཁན་གྱིས་རྫ་དཔལ་སྤྲུལ་རིན་པོ་ཆེ་ཟེ་མོང་ཨ་ནི་བཞུགས་པའི་ག་སྐབས་ཀ་བླ་མ་དཔལ་དགེ་བསམ་གཏན་ཕུན་ཚོགས་ད་ཁན་ག་ཡང་སྲིད་གི་བ་ངོས་འཛིན་གནང་མ་དང་ནི་གི་ཡོད་ལ། ནི་ངོས་འཛིན་གནང་ཆུམ་དེ་གི་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ནི་འོ་ནི་གི་དཔེ་ཆ་ལམ་པའི་འགོ་བཙུགས་ཅེ་གི་ཡོད་ལ། དཔེ་ཆ་སྦྱང་མ་སྐབས་ནི་སྐུ་ན་ཕྲ་བ་ལོ་ཟེ་མོང་འོག་རྩ་སྐབས་ཀ་རང་གི་མཚན་དེ་ནི་བུ་ཡི་གེ་བྲིས་པའི་ཡི་གེ་ལྷག་པའི་བློ་སྒོ་བཙུགས་མེད་པ་བི་ལ་སྐབས་ནི་དཀའ་བ་མ་སྤྱད་པ་ཨ་ནི་འགོ་བཙུགས་པ་ཐུར་ག་རང་ཤ་ར་མ་ར་ཨ་ནི་མཁྱེན་མེ་རེ་བ་ག་ཟེ་མོང་ཐུར་གེ་རང་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་ཁེ་པོ་ཁེ་ཐུགས་རིག་མ་འདྲ་བ་གནམ་མེད་ས་མེད་མཁས་པ་མཆོག་ཏུ་གྱུར་པ་ཐུར་ཆོ་བ་ད་གི་ཡོད་ལ། མདོར་བསྡུ་ཐན་དེ་ནི་ལ་ཟེ་མུང་ག་སྐབས་ཀ་རང་དཔེ་ཆ་བྲིས་པའི་ལྷག་པའི་ཧང་དང་ཧང་རང་གིན་ཐ་རང་དེ་ནི་བུ་སློབ་དཔོན་གྱི་ཧེན་པི་བ་ཙམ་ཐུར་ག་ན་ལོག་གི་ཨའི་བ་ཀ་ཕོ་ཊོ་ཀོ་པི་ཕི་བ་ལྟ་བུ་ཨ་ནི་རང་ཕྲག་དེ་ན་ནི་བཙུན་མའི་རེ་བ་ག་སྐུ་ན་ཕྲ་བ་ག་སྐབས་ཀ་རང་ས་དཔལ་སྤྲུལ་རིན་པོ་ཆེ་ད་གན་ཁེ་པོ་ཀེ་གཞན་དང་མ་འདྲ་བ་ག་ཐུགས་རིག་ཁྱད་པར་དུ་འཕྱོ་བ་ད་ནི་དཔེ་ཆ་ནང་ག་བ་ནི་གསུང་མ་ལ་ད་ཞུ་ལེ། ནི་ས་དཔལ་སྤྲུལ་རིན་པོ་ཆེ་ནི་ཏིག་ཏང་ཐུར་སྐུ་བཞེངས་པ་ཡོད་ལ། ནི་ཏིག་ཏང་ཐུར་སྐུ་བཞེངས་ནི་ལོ་35་ག་བར་ཀ་ནང་ཀ་ཕེབས་པ་སྐབས་ནི་ནི་འཁོར་བ་ད་གན་ཁེ་པོ་ཀེ་ཨོ་ག་རང་རྐྱེན་དང་དེ་ནི་བུ་ནི་སྡུག་བསྔལ་ག་རང་བཞིན་ཐུར་གེ་ལྷག་མ་ལ་ད་ནི། རྒྱུ་དང་དཔལ་འབྱོར་ད་གན་ཁེ་པོ་ཀེ་གོ་པ་ལ་སྒྲུབ་པ་ཧང་གེ་རང་ཀ་ལུ་ལ་ད་ནི། སྒྲུབ་སྟེ་ཀེ་ལ་ཆུང་དུ་དག་པ་ག་སྡུག་བསྔལ་ལ་ད་ནི། ཆུང་དེ་ཀེ་ལ་ལོག་ནི་སྒྲུབ་པ་ག་ཀ་ལུ་ལ་ད་ནི། གང་ལྟར་ཀྱང་རྒྱུ་དང་དཔལ་འབྱོར་འཁོར་བ་ཉོ་ནི་གི་ཕའི་ས་སབ་ཤིང་ཧང་ད་བ་རང་ཆོན་དང་དེ་ནི་བུ་སྡུག་བསྔལ་ག་རང་བཞིན་ཐུར་གེ་ལྷག་ཧང་རང་མ་ལ་ད་ནི། མི་ལུས་ཚར་ཐུར་ཨོ་ཐུར་ནོངས་པ་སྐབས་ནི་སྡུག་བསྔལ་ཨུན་ད་བུ་ཐུར་ག་ནང་ཀ་རང་མི་ཚེ་ཁེ་པོ་ཆུང་དང་དེ་ནི་ལ་ཕངས་པེ་ལ་ད་ནི། ཐུགས་བསམ་བཞེས་ནི་ཐུགས་བསམ་བཞེས་ནི་ནི་ས་དཔལ་སྤྲུལ་རིན་པོ་ཆེ་གི་ཉོ་ནི་གི་རང་ཏིག་ཀ་ཕ་ཡུལ་ཁེ་པོ་སྤང་། རྒྱུ་དང་དཔལ་འབྱོར་བུ་སྤང་ནི་ཁྱིམ་ནི་ཁྱིམ་མེད་པ་རབ་ཏུ་བྱུང་མི་ག་དེན་གི་མཁན་པོ་ཤེས་རབ་བཟང་པོ་ད་གན་ག་སྐུ་འདི་ག་བཅར་བ་ད་གི་ཡོད་ལ། མཁན་པོ་ཤེས་རབ་བཟང་པོ་སྐུ་འདི་ག་དང་བཅར་ནི་ཉོ་ནི་གི་རང་ཏིག་ཀ་མི་ནག་པ་ག་ཁ་མོང་དང་བཟོ་ལྟ་བག་ཐམས་ཅད་རང་མ་བ་བཅོས་ཉོ་ནི་གི་དགེ་སློང་ག་བཟོ་ལྟ་བཅོས་ནི་ཉོ་ནི་གི་དགེ་ཚུལ་ག་སྡོམ་པ་ཁེ་པོ་གི་ནི་ཞུ་བ་ད་གི་ཡོད་ལ། ནི་ཨོམ་དགེ་ཚུལ་ག་སྡོམ་པ་ཁེ་པོ་གི་ཞུན་དང་ནི་ཨོམ་ཆོས་ཁེ་པོ་ངོ་པོ་རང་གྲུབ་པའི་ག་དེན་གི་རྩ་བའི་བླ་མ་ཐུར་མ་བསྟེན་ནི་མ་འགྲིག་པི་ལ་ད་ཐུགས་བསམ་བཞེས་ནི་ནི་རྩ་བའི་བླ་མ་བསྟེན་མ་གི་ལ་ད་གི་ཡོད་ལ། ནི་རྩ་བའི་བླ་མ་ཞུ་ཨི་བི་བསྟེན་མ་ཡ་དང་ནི་ལ་ནི་བོད་གངས་ཅན་ག་ལྗོངས་ཀ་གནམ་མེད་ས་མེད་མཁས་པ་དང་གྲུབ་པ་ཆེ་བ་ག་རྩ་བའི་བླ་མ་མང་པོ་ཐུར་བསྟེན་མ་ད་གི་ཡོད་ལ། ནི་དཔེ་ཆ་ནང་ག་མཚན་དག་པ་ཐུར་གསུང་ད་བ་ལ་ཅི་འུ་ནི་མཚན་ནི་རིམ་པ་ཨ་ནི་ཞུན་ཕི་པེ་རོ་ཀ་རྩ་བའི་བླ་མ་ཞུ་ཨི་བི་དེ་བསྟེན་མ་ཡ་དག་དང་དེ་ནི་ལ། མདོ་ལ་འཇིགས་མེད་སྐལ་བཟང་ད་མཁན་དང་། འཇིགས་མེད་ངོ་མཚར་ད་མཁན་དང་། རྒྱལ་སྲས་གཞན་ཕན་མཐའ་ཡས་ད་མཁན་དང་། ཞེ་ཆེན་དབོན་སྤྲུལ་ཐུབ་བསྟན་རྣམ་རྒྱལ་ད་མཁན་མང་པོ་ཐུར་རུ་གི་རྩ་བའི་བླ་མ་བསྟེན་མ་གི་ལ་ད་གི་ཡོད་ལ། ནི་ཨོམ་རོག་ཐེ་བག་རྩ་བའི་བླ་མ་བསྟེན་ནི་རྩ་བའི་བླ་མ་འུ་ནུ་བ་ག་སྐུ་འདི་གི་ཆོས་ཧང་ཞུ་བ་ཡ་དག་དང་དེ་ནི་ལ། ནི་འོ་ནི་གི་རྫོགས་པ་ཆེན་པོ་ག་ཆོས་ཀློང་ཆེན་རབ་འབྱམས་ཀྱི་མཛད་པ་ག་ངལ་གསོ་སྐོར་གསུམ་ད་མཁན་དང་། རྒྱ་གར་ག་མཇུག་མ་ག་ཆོས་རྒྱལ་སྲས་ཞི་བ་ལྷ་གི་མཛད་པ་ག་སྤྱོད་འཇུག་ད་མཁན་དང་། ནི་འོ་ནི་གི་གོ་པ་གསང་བདག་ཕྱག་ན་རྡོ་རྗེ་ལ་སོགས་པ་བ་གི་གསུང་ཐ་འོ་ག་ཆོས་སྔགས་ག་ཆོས་རྩ་རྒྱུད་གསང་བ་སྙིང་པོ་ད་མཁན་བ་གི་རྩེ་ནི་གང་ལྟར་ཀྱང་མདོ་སྔགས་རིག་གནས་དང་བཅས་པ་མང་པོ་ཐུར་རྩ་བའི་བླ་མ་འུ་ནུ་བ་ག་སྐུ་འདི་གི་ཞུ་བ་གི་ལ་ད་ནི་གི་ཡོད་ལ། ནི་རྩ་བའི་བླ་མ་འུ་ནུ་བ་ག་སྐུ་འདི་གི་མདོ་སྔགས་རིག་གནས་དང་བཅས་པ་ག་ཆོས་མང་པོ་ཐུར་ཞུ་ལ་གམ་ནི་རོག་བསྟེན་བྱང་ཆུབ་སེམས་དཔའ་ག་སྤྲུལ་པ་ཐུར་གྱུར་བ། ནི་བརྩོན་འགྲུས་ཐུར་འཆོལ་བ་ཐུགས་རིག་ཐུར་འཆོལ་བ་གྱུར་བ་ཨ་དེ་གི་དཔེ་ཆ་བག་ཞུ་བ་ཙམ་ཐུར་གྱི་མ་འགྲིག་པ་ཀློག་ནི་ཀློག་ནི་ཨ་ནི་གཟིགས་ནི་གནམ་མེད་ས་མེད་མདོ་སྔགས་རིག་གནས་དང་བཅས་པ་དཔེ་ཆ་བག་ཐམས་ཅད་ག་ར་མཁས་པ་དཔག་ཏུ་མེད་པ་ཐུར་རི་བ་གི་ལ་ད་ནི་གི་ཡོད་ལ། ནི་ཨོམ་ཆ་རང་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཆོས་ད་མཁན་ཁེ་པོ་གི་ནོར་དབང་གི་བཤད་པ་ཙམ་ཐུར་དང་དགའ་ལྡན་གྱི་སྒྲིབ་པ་ཙམ་ཐུར་གྱི་དེ་འདི་རང་མ་འགྲིག་པི་ལ་ད་ནི། ཆོས་རང་གི་ཧང་ན་ཐ་བ་ཐམས་ཅད་རང་ཉམས་ལེན་ཐུར་ཨ་ནི་རང་ག་སེམས་ཀ་ཐུར་སྦྱར། སེམས་ཀ་ཉོན་མོངས་པ་ཐམས་ཅད་སྤངས་ནི་དགེ་བ་བག་ཐམས་ཅད་མངོན་དུ་གྱུར་པའི་བི་ལི་ཁི་ལི་གི་བ་ལ་ད་ནི་ཐུགས་བསམ་བཞེས་ནི་ནི་ཞུ་རྩ་བའི་བླ་མ་བྲ་ཨོམ་ཅང་མང་པོ་ཐུར་བསྟེན་ནི་བུར་གི་སྒོམ་ཉམས་ལེན་པ་མཛད་པའི་འགོ་ཚུགས་པ་གི་ལ་ད་གི་ཡོད་ལ། རྩ་བའི་བླ་མ་བྲ་ཞུ་ཨི་བི་བསྟེན་མ་ཡིན་དག་དང་དེ་ནི་ལ་འཇིགས་མེད་རྒྱལ་བའི་མྱུ་གུ་ད་མཁན་དང་ནི་འོ་ནི་གི་མདོ་མཁྱེན་བརྩེ་ཡེ་ཤེས་ད་མཁན་བག་མང་པོ་ཐུར་བསྟེན་མ་ད་གི་ཡོད་ལ། འུ་ནུ་བ་ག་སྐུ་འདི་གི་ཆོས་ཧང་ཞུ་བའི་དང་ནི་ལ་ཐུན་མོང་མ་ཡིན་པ་ག་མན་ངག་དང་ནི་འོ་ནི་གི་སེམས་ཁྲིད་དང་སེམས་ངོ་བག་ཞུ་བ་ད་གི་ཡོད་ལ། ཞུ་བ་ཙམ་ཐུར་གྱི་མ་འགྲིག་པ་ནི་འོ་ནི་གི་བོད་གངས་ཅན་ག་ལྗོངས་ག་དུར་ཁྲོད་རི་ཁྲོད་གངས་ཁྲོད་ག་ཆོ་ག་སྒྲུབ་ཕུག་རིགས་དང་ལྷག་པར་དུ་གཤིན་རྗེ་གི་སྒྲུབ་ཕུག་དང་ཚེ་རིང་གི་སྒྲུབ་ཕུག་དང་ནི་འུ་ནུ་ལྟ་བུ་སྒྲུབ་ཕུག་མང་པོ་ཐུར་ག་དང་བྱོན་ནི་སྒོམ་དང་ཉམས་ལེན་མཛད། སྒོམ་དང་ཉམས་ལེན་མཁན་པོ་མཐར་ཕྱིན་མ་ཨ་ནི་གནང་ནི་ལས་ཀ་དད་པ་རོག་ཏེ་ཀ་གྲུབ་པའི་མངོན་དུ་གྱུར། རྟོགས་པ་མངོན་དུ་ཤར། ཡེ་ཤེས་མངོན་དུ་གྱུར་པ་ག་རི་བ་དང་གི་ཡོད་ལ། ནི་འོ་ནི་གི་ དཔེ་ཆ་བ་གསན་པ་གི་མཁས་པ་རིན། སྒོམ་ཉམས་ལེན་མཛད་པ་གི་རྟོགས་པ་མངོན་དུ་གྱུར་ནས་མཁས་དང་གྲུབ་པ་མཉམ་པ་གི་དྲིན་ཧ་ཡང་འོམ་ལ་གནམ་མེད་ས་མེད་བླ་མ།